ད་ཉེ་བའི་ཆར་ལ་ང་ཚོ་མེ་ལོང་ཡེ་ཤེས་དྲ་བ་དེ་གསར་བཟོ་བྱས་ནས་ནི་ད་ནི་ཤར་གཏོང་ཐུབ་སོང་བ་རེད། དེའི་ནང་ལོགས་ལ་ད་ལྟ་རྩོམ་སྒྲིག་ལག་བསྟར་རྩོམ་སྒྲིག་རྣམ་པ་དང་དེ་ག་ནང་བཞིན་གྱི་རྩོམ་སྒྲིག་ལྷན་རྒྱས་ལ་དེ་ནང་རྩོམ་ཡང་འགོད་སྟངས་དེ་ག་འདྲ་ཅིག་སྤྱིར་བཏང་སྔོན་མ་ས་ལེ་རྙིང་པ་ནང་དེ་གི་དེ་ཚོ་ཚོ་མཁྱེན་བསྡད་ཀྱི་ཡོད་རེད། དེ་ནང་ད་ལྟ་དེའི་རྩོམ་འགོད་ས་དང་དེ་ཚོ་གི་ཁོ་ཚོ་དྲ་གནས་དེ་ཚོ་ཏོག་ཙམ་མ་འདྲ་མ་འདྲ་བ་ལོ་རེ་ལོ་རེ་གསར་པ་སླེབས་ཡོང་དུས་ཙམ་པ་ཡང་ཏོག་ཙམ་དེ་ནང་ལོགས་ལ་མི་མཁྱེན་ཡ་དེ་ཁ་ཤས་ཡོང་སྲིད་པ་ཡིན་དུས་ཙམ་པ་དེ་སྐོར་ལ་སྙན་སྒྲོན་ཅིག་བཟོ་གནང་སོང་། ཡང་ཞིག་མ་གནང་ཅིག་བྱུང་བ་རེད། ད་དེའི་སྐོར་ལ་རྩོམ་འགོད་སྟངས་སྐོར་དེ་ལ་སྙན་སྒྲོན་ཅིག་བཟོ། ད་ནི་དེའི་དེ་ག་ནང་བཞིན་ཡང་དེ་ཚོ་ནི་པར་བཞུགས་སྟངས་རེད། དེ་ཚོ་འབྲེལ་བ་ཡོད་མཁན་གྱི་ཏོག་ཏོག་ཙམ་ཞིག་ཞུས་ན་དྲན་སོང་། ད་སྤྱིར་བཏང་ཚང་མས་ཕལ་ཆེར་མཁྱེན་བསྡད་པ་འདྲ་ཅིག་རེད། ང་ཚོ་ཐོག་མ་དེ་ལ་དྲ་འཇུག་མཉེན་ཆས་གང་རུང་ཅིག་སྒོ་ཕྱེ་དགོས་རེད། ད་མི་ས་ཕ་རི་འདྲ་བོ་དེ་ཡང་ན་གུ་གལ་ཁོ་རོམ། ཕ་ཡར་ཕོག་སི། ཨ་ནི་དེ་ག་ནང་བཞིན་ཨོ་པེ་ར་གང་རུང་ཅིག་ད་ད་ལྟ་འདྲ་བོ་བྱས་ན་དཔེ་སྟོན་དེ་ས་ཕ་རི་དེ་སྒོ་ཕྱེ་གི་ཡིན། ས་ཕ་རི་དེ་སྒོ་ཕྱེ་དུས་ཙམ་པ་དེ་ལ་སོ་སོ་གི་དྲ་བའི་དྲ་བྱང་ག་རེ་ཡིན་པ་བྲི་གི་རེད། ངོ་མ་འདྲ་བོ་བྱས་ན་མེ་ལོང་ཡེ་ཤེས་.org རེད། ད་ལྟ་ད་ས་ཕ་དེ་ཨ་ནི་ཨིན་ཇིའི་ཐོག་ལ་ཕར་བསྒྱུར་བྱས་དུས་ཙམ་པ་མིང་དེ་ཨ་ནི་mirrorwisdom.org དེ་རེད། དེ་འདྲ་ཡིན་དུས་ད་ངས་ད་ལྟ་འདི་ལ་ག་རེ་ཟེར་ན་འདི་ནམ་རྒྱུན་ཁ་ཚིག་འདི་དང་ཡིག་ཆ་དེ་གི་འདུག་དེ་བྱས་དེ་org རྒྱབ་ཚར་ནས་མཇུག་ལ་ཨ་ནི་འཕྲེད་ད་ལྟ་འདི་བཟོ་གི་ཡོད་དེ་མཁན་དེ་བྱས། འཕྲེད་ལ་ཕར་བསགས་དེ་མཁན་འཕྲེད་དེ་བྱས། དེ་ནས་དེ་མཇུག་ལ་WP བྱས་ཡང་དཀྱིལ་མ་ནས་ཕར་ཐེག་འགྲོ། དེ་བྱས། དེའི་མཇུག་ལ་ཨ་ནི་ག་རེ་དགོས་དགོས་ཟེར་ན། ལོ་གིན་ཡང་ན་ཨེ་ཌི་མིན་ཟེར་ཏེ། ངས་ད་ལྟ་འདི་ནང་ལོ་གིན་ཟེར་ཏེ་འབྲི་གིན་ཡིན་རེད་བ། ལོ་གིན་ཟེར་ཏེ་འབྲི་གིན་ཡིན། དེ་བྲིས་ཚར་དུས་ཙམ་པ་ཨ་ནི་སོ་སོ་གི་ད་ལྟ་མཐེབ་གཞོང་ཐོག་གི་ཨེན་ཊར་ཟེར་ཏེ་མར་བབས་ཡ་དེ་གཅིག་རྒྱག་བཞག་པ་ཡིན་ན་ཨ་ནི་ད་རང་བཞིན་གྱི་འདི་རིགས་ཤིག་ཤར་འོང་གི་ཡོད་རེད། ད་སྔོན་མ་འདྲ་ཏོག་ཙམ་མ་འདྲ་བ་ཆགས་དགོས་རྒྱུ་མཚན་ག་རེ་ཟེར་ན། འདི་གི་དྲ་གནས་དེ་དྲ་བའི་ཚོང་ར་དེ་ལོགས་ཀ་ཡིན་དུས་ཡང་ལོགས་ཀ་གཅིག་ཆགས་ཀྱི་ཡོད་པ་དང་། ད་ལྟ་འདི་གི་མ་གནས་དེ་ཝར་ཌི་པི་རེ་སི་ཁོ་རང་དེ་ད་ལྟ་བོད་ཡིག་ཐོག་ལ་ཆ་ཚང་ཅིག་ད་ཆ་ཚང་ཟེར་ན་ཕལ་ཆེར་90%་འདྲ་ཅིག་བོད་ཡིག་ཐོག་ལ་ཤར་ཐུབ་ཀྱི་ཡོད་ཡིན་སོང་ཙང་དེ་ཏོག་ཙམ་མ་འདྲ་མ་འདྲ་བ་ཅིག་ཆགས་ཀྱི་ཡོད་རེད། ད་དེ་ཡིན་དུས་སྤྱིར་བཏང་ད་ཚང་མས་བོད་ཡིག་མཁྱེན་དུས་ཙམ་པ་ད་ལས་སླ་རུ་འགྲོ་བདེ་བ་དང་། ཁ་ཤས་ཁ་ཤས་སྔོན་མ་རྩོམ་སྒྲིག་བྱས་ཏེ་ཨིན་ཇི་ཁ་བྱས་མྱོང་མཁན་དེ་ཚོ་ཡང་ཏོག་ཙམ་ག་ཟེར་གི་ཐ་སྙད་གསར་པ་ཁ་ཤས་སྦྱོང་དགོས་ཡ་སོང་རེད་ཅེས་བྱས་ཙང་དེ་འདྲ་ཁ་ཤས་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་དེ་ལྟ་ཡས་ད་ལྟ་སྐྱོང་མིང་ཟེར་དེ་ཁྱེད་རྣམ་པ་ལ་ད་ལྟ་རྩོམ་སྒྲིག་སྡེ་ཚན་གྱི་སྐྱོང་མིང་དེ་ཡིན་དུས་ཙམ་པ་དེ་རྩོམ་སྒྲིག་པ་ཟེར་དེ་ངས་ཅིག་སྡེ་ཚན་བཟོས་ཡོད་དེ་རེད། རྩོམ་སྒྲིག་པ་ཟེར་དེ་རེད། དེ་བྱས་ཨ་ནི་འདི་ལ་ད་ད་ལྟ་གསང་གྲངས་དེ་རྒྱབ་དགོས་རེད་བ། གསང་དེ་ངས་སོ་སོ་ལོ་ཁྱེད་རྣམ་པ་འབུལ་གི་ཡིན། ད་འདི་ལ་ད་ལྟ་འདི་དཔེར་ན་འདི་ལྡེ་མིག་ཅིག་ཆ་གཅིག་འདི་བཞག་གི་འདུག་འདི་ག་རེ་ཆགས་དགོས་རེད་ཟེར་ན། ངས་འདི་མནན་དུས་ཁོ་རང་རང་བཞིན་གྱིས་འདི་ལ་འཛུལ་ཡ་དེ་ཆགས་བསྡད་ཀྱི་འདུག་དེ་རྒྱབ་མི་དགོས་པ། དེ་ག་རེ་ཟེར་ན་གལ་སྲིད་ཐེངས་མ་དང་པོ་ཡ་སྒོ་འཚོལ་དུས་ཙམ་པ། ཨ་ནི་འདི་ལ་གསང་གྲངས་ཆ་ཚང་དེ་བྲིས། ངའི་ཆ་འཕྲིན་ཡིད་ལ་འཛིན་ཟེར་དེ་གཅིག་མནན་བཞག་པ་ཡིན་ན། ཨ་ནི་མཇུག་ལ་ག་དུས་སྒོ་ཕྱེ་བ་ནས་རང་བཞིན་གྱིས་དེ་འདྲ་ཅིག་བསྡད་བཞག་གི་ཡོད་རེད། འདི་ལ་དེ་བྲིས་ཚར་ན་འདི་ག་ལ་ག་ས་ཙི་ཙི་ཐོག་ཙི་བྱས་པ་ན་རང་བཞིན་གྱིས་དེ་ཤར་འོང་ཡ་དེ་ཆགས་ཀྱི་ཡོད་རེད། ཡིན་ན་དེའི་གནད་འགག་ཅིག་ག་རེ་ཟེར་ན། ལས་སླ་བོ་འདྲ་ཅིག་ཡིན་ཚུལ་ཡ་ལས་སླ་བོ་ཚང་མ་བྲིས་འདུག་མི་དགོས། ལས་སླ་བོ་ཅིག་ཡོད་རེད། དེ་ཡིན་ན་ལས་ཡང་ཉེན་ཁ་ཅིག་ཡོད་རེད། ག་རེ་ཟེར་ན་འདི་འདྲའི་མང་པོ་མང་པོ་བྱས་ཏེ་མཇུག་ལ་ཡུན་རིང་པོ་ཆགས་ཚར་དུས་ཁོ་རང་དེ་གི་དྲ་ངོས་དེ་རང་བཞིན་གྱིས་གཙང་མ་བྱེད་ཡ་གི་དུས་ཚོད་ཅིག་སླེབས་ཀྱི་རེད། དེ་དུས་ཡང་དེ་རང་བཞིན་གྱིས་གཙང་མ་ཆགས་འགྲོ་གི་ཡིན་དུས་ད་སོ་སོ་གི་དེ་བརྗེད་སྲིད་པ་རེད་བ། དེ་འདྲ་འདུག་པ་ཅིག་རབ་བྱུང་ན་རྟག་པར་བྲི་ག་ཟེར་ན་ཐེངས་མ་ཁ་ཤས་བྲིས་ན་ཡག་པོ་ཡོད་རེད། དེ་གཙོ་གལ་ཆེ་ཤོས་ཟེར་ན་དེ་གི་གསང་གྲངས་དེ་ཨ་ནི་ཉར་དགོས་པ་དང་ཤོག་ཐོག་ལ་བྲི་དགོས་པ་ག་རེ་གནང་དགོས་ན་དེ་ངེས་པར་དུ་གནང་རོགས་གྱིས། འོ་དེ་བཤད་བྱས། དེ་ནས་མཐོང་འཇུག་ཟེར་དེ་ནང་བྱས་པ་ན་ཡང་ནང་ལ་འཛུལ་འགྲོ་གི་ཡོད་རེད། ད་ནང་ལ་སླེབས་ཚར་དུས་འདི་འདྲ་ཅིག་ཤར་གི་རེད། ངོ་མ་ཏོག་ཙམ་མ་འདྲ་བ་ཆགས་བསྡད་ཀྱི་ཡོད་རེད། སྡེ་ཚན་འགྲོ་སྟངས་དེ་ཚོ་ངོ་མ་ཅིག་བོད་ཡིག་ཤར་བ་དང་དེ་ག་ནང་བཞིན་གྱི་དེ་གི་འཆར་སྟངས་སོགས་ལོགས་ཀ་ཅིག་རེད། ད་ང་ཚོ་ད་ལྟ་གཙོ་བོ་དེ་རྩོམ་ཡིག་འགོད་སྟངས་དེ་སྐོར་ཞིག་དགོས་པ་ཡིན་སོང་ཙང་ངོ་མ་འདྲ་བ་བྱས་ན་པོ་སི་ཟེར་དེ་རེད་བ། དེ་ལ་ད་ལྟ་རྩོམ་ཡིག་རེད་འདུག་བ། རྩོམ་ཡིག་དེ་དེ་ཆ་ཚང་ལ་གཟིགས་ཀྱི་ཡིན་པ་ཡང་ན་གསར་པ་སྣོན་གྱི་ཡིན་པ་ཟེར་དེ་རེད། གནས་སྐབས་ཚ་ལེ་དེ་འདི་གཉིས་རང་ལ་རེད། ད་རྩོམ་སྒྲིག་སྡེ་ཚན་དེ་ལ་ཚ་ལེ་འདི་གཉིས་རང་གཙོ་བོ་འདྲ་ཅིག་མ་གཏོགས་གཞན་དག་གནས་སྐབས་ཅིག་མི་དགོས་པ་བྱས། ད་རྩོམ་ཡོངས་གཟིགས་དགོས་ཀྱི་ཡོད་ན། དེ་མནན་པ་ཡིན་ན་རྩོམ་ཡོངས་དེ་ཆ་ཚང་ཅིག་ཆགས་ཀྱི་རེད། དེ་ནི་རྩོམ་ག་ཚོད་ཡོད་པ་འདྲ་བོ་ཅིག་ད་དེ་པ་འདྲ་བོ་བྱས་ན་ད་རྩོམ་500་ཅིག་ཡར་མར་ཅིག་འདུག་བ། འོ་དེ་བྱས་དེ་ནས་ད་རྩོམ་ག་དུས་དཔེར་ན་དེ་འདྲ་བོ་རྩོམ་དེ་ད་ལྟ་གསར་ཤོས་དེ་འགྲོ་མགོན་བློ་གྲོས་ཀྱི་བཅའ་ཡིག་དེ་ཆུ་ཚོད་6་གི་སྔོན་ལ་སྤེལ་ཚར་འདུག་འོ་སྤེལ་ཡག་འདྲ་ཅིག་རེད་ཤག་དེ་འདྲ་རེད་ཤག་ད་གོང་ཆེན་དེ་བྱས་དེ་ནས་ང་ཚོ་ད་ལྟ་ཞིག་དགོས་ཡ་རྩོམ་གསར་པ་སྤེལ་སྟངས་དེ་རེད། དེ་འདྲ་ཡིན་དུས། རྩོམ་གསར་པ་སྤེལ་ཡ་དེ་འདི་ནས་མནན་ན་འགྲིག་གི་ཡོད་རེད། ཡང་ན་འདི་ནས་མནན་ན་འགྲིག་གི་རེད། བྱས་ཙང་འདི་ནས་ཡིན་དུས་འདི་ནས་མགོ་མ་འཁྲུལ་བ་བྱས་ཏེ་འདི་ནས་མནན་གི་ཡིན། འདི་མནན་ཚར་དུས་ད་ངོ་མ་དང་མ་འདྲ་བ་ཅིག་འདི་སྡེ་ཚན་འདི་རྩོམ་སྒྲིག་བྱེད་ས་དེ་མ་འདྲ་བ་ཅིག་ཤར་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དེ་ཏོག་ཏོག་ཙམ་ཡང་དོ་སྣང་གནང་དགོས་ཀྱི་འདུག་བ། ད་སྤྱིར་བཏང་བཤད་མི་དགོས་པ་ཅིག་ཚང་མ་བོད་ཡིག་འདི་བཤད་མི་དགོས་པའི་བཟོ་འདྲ་ཅིག་རེད། སྔོན་མ་འདྲ་དབྱིན་ཇི་རེད། ཏོག་ཙམ་ཡང་ངས་དབྱིན་ཇི་ཤེས་དུས་ཙམ་པ་ཡང་ཁྱེད་རྣམ་པ་ལ་ཏོག་ཙམ་དེ་དོན་དག་ག་རེ་ཡིན་པ་བཟོ་འདྲ་འདི་བཤད་དགོས་པ་ཆགས་རེད་ཡོད་རེད། ད་ལྟ་ཚང་མ་བོད་ཡིག་ཡིན་དུས་ཙམ་པ་ཏོག་ཙམ་ལས་སླ་རུ་འགྲོ་བསྡད་པ་ཅིག་རེད། གང་ཅི་དེ་ཁ་བྱང་བྲི་ས་ཡིན་སོང་ན་ང་ཚོ་ཁ་བྱང་ཅིག་བྲི། དེ་ལ་གསར་དུ་བཟོ་འདྲ་ཅིག་ཁ་བྱང་ཅིག་བྲི། ད་དེ་རྩོམ་བྲི་ས་རེད། དེ་རེད། འབྲི་འགོ་རྩོམ་པའང་ཡང་ན་ཟེར་རེད། ཀློག་ནས་དེ་ལྡོག་འདེམས་ཟེར་དེ་བྱས། ད་འདི་ལ་རྩོམ་ཡིག་བྲི་ས་རེད་བ། རྩོམ་ཡིག་བྲི་ས་དུས་ང་ཚོས་འདི་ལ་རྩོམ་ཡིག་ཅིག་བྲི་དགོས་ཀྱི་རེད། བྲི་གི་ཡིན་ན་འདྲ། ཡང་ན་ཕ་གི་ནས་ཚུར་ལ་པར་སློག་བྱེད་དགོས་ཀྱི་ན་གང་ཅི་རེད་བ། ག་རེ་རྩོམ་བྲི་ས་རེད་དེ་བྱས། ད་ངས་ད་ལྟ་འདི་ལ། ལྷན་རྒྱས་ཡོངས་ལ་བཀྲ་ཤིས་བདེ་ལེགས་བཟོ་འདྲ་ཅིག་དང་ཅིག་རྩོམ་ཅིག་བྲིས་ཡོང་དུ་གཏོང་དེ་ལ། ད་རྩོམ་དེ་བྲིས་ཚར་བ་རེད། རྩོམ་དེ་བྲིས་ཚར་དུས་ཙམ་པ། དོན་ཤོག་དེ་ལ་འདི་དཀར་ཆག་ག་རེ་ཀློག་དགོས་པ་རེད། དཔེར་ན་ད་ལྟ་རྩོམ་འདི་གསར་དུ་འདྲ་བོ་བྱས་ན་ནི་གནས་ཚུལ་ནང་གཏོང་དགོས་ཀྱི་རེད། དེ་ག་ནང་བཞིན་གྱི་ཚད་མ་རིག་པ་སྐོར་འདྲ་བོ་བྱས་ན་ད། ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་དེའི་སྡེ་ཚན་དེ་བ་ནང་ལོགས་ལ་ད་མང་པོ་ཡོད་ས་བོ་དེ་བ་ཅིག་གཏོང་དགོས་རྒྱུ་རེད། དེ་མིན་ཡང་འདི་སྐོར་ག་རེ་ཟེར་ན་ང་ཚོ་གི་ས་གནས་གཞན་དག་འདྲ་བོ་བྱས་ཡིན་ན་ཡང་། བོད་འབྲེལ་ས་གནས་གཞན་ཟེར་དེ་ནང་གཏོང་དགོས་རེད་བ། གང་ཅི་དེ་ཡིན་དུས་དེ་ག་ཟེར་ན་ང་ཚོ་དཀར་ཆག་ག་རེ་ཀློག་དགོས་པ་དེ་ཐོག་མ་དེ་བསམ་བློ་གཏོང་དགོས་རེད་བ། ད་ལྟ་ལྡོག་ཟེར་དེ་ག་ལ་ཡོད་པ་རེད། ད་ང་ཚོ་འདི་སྤྱིར་བཏང་འདི་ག་ལ་ལས་ཀ་གནང་བྱེད་དུས་ཙམ་པ་ལྡོག་ཟེར་དེ་ག་ལ་བསྡད་བཞག་པ་རེད་བ། ལྡོག་ཟེར་དེ་ག་ད་ལྟ་དཀར་ཆག་ཏུ་འཇོག་དགོས་དུས་ཡིག་ཚགས་ཟེར་དེ་མནན་པ་ཡིན་ན་ཨ་ནི། མགྱོགས་ནས་དཀར་ཆག་ཟེར་དེ་ཆགས་ཀྱི་རེད། མགྱོགས་དཀར་ཆག་ཆགས་ཀྱི་འདུག་དཀར་ཆག་ཟེར་དེ་ག་ཅིག་མནན་པ་ཡིན་ན་འོག་གི་དཀར་ཆག་ཆ་ཚང་དེ་ཆགས་ཀྱི་འདུག་དཔེར་ན་ད་འདི་ནང་ལོགས་ལ་ད་ལྟ་འདྲ་བོ་བྱས་ན། ག་རེ་སྐོར་འདྲ་བོ་བྱས་ན་ད་ལྟ་ཆ་འཕྲིན་སྐོར་འཇོག་དགོས་ཀྱི་རེད་བ། ཆ་འཕྲིན་ཟེར་དེ་སྐོར་གསར་དུ་འདྲ་བོ་བྱས་པ་ཡིན་ན་ཆ་འཕྲིན་དེ་སྐོར་འཇོག་དེ་བཞག་ཚར་དུས་ད། ང་ཚོ། དཔེར་ན། དཔེ་མཚོན་ཅིག་ཞུས་ན་འདི་ནས་འགྲོ་བ་ན། འདི་འདྲ་བོ་ཅིག་ལ་ད་ལྟ་བཟོས་ནས་པར་ཅིག་བཞག་གི་འདུག་དཔེ་བཞག་ན། འདི་ག་མནན་པ་ཡིན་ན། ད་ལྟ་འདི་གཡུང་དྲུང་ཡོང་མཁན་གཡུང་དྲུང་ཆགས་ཞེན་གྱི་འདུག་བ། བསྟན་ཡོང་མཁན་དེ་ཕ་གིའི་པར་ནང་ཡི་གེ་ནང་ཤར་གི་རེད་ཟེར། ཤར་གི་མ་རེད། བྱས་ཙང་འདི་མི་ཤར་དུས། མི་ཤར་བའི་རྒྱུ་མཚན་གྱིས་ད་ལྟ་དེ་ལ་པར་དེ་སྡེ་ཚན་གཉིས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཁོ་རང་ནང་ལ་པར་བཞག་ཡ་གཅིག་དང་ཡང་ན། ད་ལྟ་འདིའི་འོག་ནས་པར་འཆར། དཔེར་ན་འདི་འདྲ་བོ་ཅིག་ཡིན་པ། པར་དེ་ཁྱད་ལྡན་བརྙན་རིས་ཟེར་ཏེ། དཔེར་ན་དབྱིན་ཇིའི་ཐོག་ལ་སྔོན་མ་འདྲ་བོ་ཅིག་ལ་feature image ཟེར་ལབ་འོ་དྲན་སོང་། feature image ལབ་ན། feature ལབ་ཅིག་ལ་image ལབ་འོ་ཅིག་ཕལ་ཆེར་ཅིག་ལ། ད་ལྟ་དེ་ཁྱད་ལྡན་བརྙན་རིས་ཟེར་དེ་རེད། དེ་ཁྱད་ལྡན་བརྙན་རིས་ཟེར་དེ་བཞག་པ་ཡིན་ན། ག་འདྲ་ཆགས་དགོས་ལབ་ན་འདི་ཞུ་བ་ནང་བཞིན་རེད། འདི་པར་དང་ཤར་བསྡད་པ་དང་འདི་ག་མནན་ནས་ཕར་ནང་འཛུལ་དུས་ཙམ་པ་དམིགས་བསལ་གྱི་ཤར་རྒྱུ་མེད་པ་ཅིག་བྱས་ཙང་འདི་གི་མཁྱེན་དགོས་པ་ཅིག་རོགས་པ་ཅིག་འགྲོ་སྟངས་དེ། དེ་འདྲ་ཁྱད་ལྡན་བརྙན་རིས་དེ་མེད་པ་ཡིན་ན་ཏོག་ཙམ་མཛེས་པོ་ཅིག་ཡོང་གི་མ་རེད། ག་རེ་ཟེར་ན་འདི་རེད། འདི་ལ་ཁྱད་ལྡན་བརྙན་རིས་ཡོད། འདི་ལ་མེད་སོང་བ་ཡིན་དུས་ཏོག་ཙམ་སྟབས་མི་བདེ་བ་ཅིག་འདི་ལ་སྤྱིར་བཏང་ད་ཁོ་ས་ཆ་སྟོང་པ་འདྲ་བོ་ཅིག་ཅག་ཅག་ཅིག་ཆགས་བསྡད་ཀྱི་རེད་བ། མ་གཏོགས་པར་ཅིག་ཡོད་སོང་བ་ན་ཏོག་ཙམ་སྙིང་རྗེ་བོ་འདྲ་ཅིག་ཡོད་རེད། བྱས་ཙང་དེ་ནས་དུས་ཁྱད་ལྡན་བརྙན་རིས་དེ་སྤྱིར་བཏང་བཞག་བསྡད་ན་ཡག་པོ་འདུག་དེ་ནས་ད་གསར་དུ་འབྲེལ་བའི་སྐོར་ཁྱད་ལྡན་བརྙན་རིས་ག་འདྲ་ཞིག་དགོས་དགོས་དེ་སོ་སོ་ཐུགས་བསམ་བཞེས་ཡ་རེད། དཔེ་ཅིག་བཞག་ན་འདི་ནི། ཁྱད་ལྡན་བརྙན་རིས་དཔེར་ན། ད་ག་རེ་ནང་འཁེལ་གྱི་ཡིན་པ། ཁྱད་ལྡན་བརྙན་རིས་དེ། ད་ལྟ་དེ་མནན་དུས་ཙམ་པ་དོན་ཤོག་དེ་སོ་སོའི་ད་ལྟ་དྲ་རྒྱ་ནང་ལ་འདི་གའི་པར་རིས་དེ་ཚོ་ཤར་བསྡད་ཀྱི་འདུག་བ། ད་དེ་མིན་ཁྱད་ལྡན་བརྙན་རིས་དེ་ཡང་སོ་སོ་གློག་ཀླད་ནང་ཚུར་ལེན་དགོས་དགོས་ན་འདི་ཡིག་ཆ་དཔྱད་འཇོག་ཟེར་དེ་ག་ཕེབས། ཨ་ནི་དེ་ཡིག་ཆ་འདེམས་ཟེར་དེ་ག་མནན་པ་ཡིན་ན་ཨ་ནི་སོ་སོ་གི་ད་ལྟ་གློག་ཀླད་ནང་ལ་ག་བ་ཡོད་མེད་དེ་ཤར་གྱི་རེད་བ། དེ་ནས་འགྲོ་ན་ནི་ཕར་འགྲོ་ཡ་དེ་རེད། ད་དེ་མཁྱེན་ཡིན་པ་བྱས། ད་བརྙན་གཟུགས་བཟོ་ཟེར་དེ་ནང་ད་ལྟ་དེ་སོ་སོའི་དྲ་རྒྱ་ནང་ལོགས་ལ་ཡོད་བསྡད་མཁན་དེ་རེད། དེ་ནས་འདི་འདྲ་བོ་ཅིག་ད་ན་ཇ་ཁ་བཞུགས་ཅིག་འདུག་ཨ། དེ་བཞག་ཡིན་པའི་དང་། དེ་ན་འདི་བཞག་གི་འདུག་ཨ། ད་འདི་བཞག་དུས་འདི་གི་ད་ལྟ་གོང་དུ་ཞུས་ཚར་བ་རེད། འདི་མི་དེ་མ་གཏོགས། འདི་འདྲ་བོ་ཅིག་པར་རིས་ཤར་ཡ་དེ་མ་རེད། གོང་བྱས་རོགས། དེ་འདི་ལ་ཁྱད་ལྡན་བརྙན་རིས་ཟེར་དེ་དོན་དག་དེ་བྱས། ཨ་ཡ། ད་དེ་ད་ལྟ་དཀར་ཆག་གདམ་ཚུལ་དང་། རྩོམ་དེ་ག་རེ་ནང་བཞག་དགོས་མེད་དཀར་ཆག་གདམ་ཚུལ་དང་ཨ་ནི་ཁྱད་ལྡན་བརྙན་རིས་བཞུགས་ཚུལ་དེ་བྱས། ད་དེ་ལ་པར་ག་དེ་ནང་ལོགས་ལ་པར་དེ་དཔེ་ཅིག་ཞུ་བ་ཡིན་ན། འདི་འདྲ་བོ་ཅིག་ལ་འདི་ཅིག་པར་ལ་ལབ་གི་འདུག་བ་ཟེར་དེ་རེད་བ། དེ་ག་འདྲ་ཆགས་ཀྱི་ཡོད་མེད་རེད་ཟེར་དེ་དེ་ཅིག་ཞིག་དགོས་རེད་བ། གལ་ཆེ་ཤོས་ཅིག་ཆགས་བསྡད་འདུག་བ། ད་འདི་རྩོམ་དེ་ཏོག་ཙམ་རིང་པོ་ཡོད་པ་ཅིག་ཡིན་ད། ཏོག་ཙམ་མང་པོ་འདྲ་བོ་ཅིག་ཡོད་པ་ཅིག་ད་རྩོམ་གཞན་དག་ཡི་གེ་གཞན་དག་བྲི་ཐུབ་མ་སོང་། ད་གང་ལྟར་ཞིག་ཡིན། འདི་འདྲ་བོ་ཅིག་བྱས་ད། འདི་སྡེ་ཚན་གཅིག་བྱས། འདི་ལས་ད་ལྟ་ང་ཚོ་རྩོམ་ཡིག་འབྲི་དུས་ཙམ་པ་ད། དེ་ལ་བོད་ཡིག་ག་འདྲ་སེ་བསྒྱུར་དགོས་དགོས་ན་ཕལ་ཆེར་གྱི་སྡེ་ཚན་ཟེར་ན་འགྲིག་གི་མེད་འགྲོ་དྲན། ངས་རྩོམ་གྱི་སྡེ་ཚན་འདྲ་བོ་ག་ས་སྡེ་ཚན་སྡེ་ཚན་བཟོ་འདྲ། ད་དབྱིན་ཇི་ན་paragraph ཟེར་གི་རེད། གཅིག་བྱེད་དུས་མ་སྡེ་ཚན་གཅིག་ཁོ་རང་ཆུང་འགྲོ་ཡ་ཅིག་ཡོད་རེད། བྱས་ཙང་འདི་འདྲའི་སྡེ་ཚན་ནང་ལོགས་ལ་སྔོན་མ་འདྲ་བོ་བྱས་ན་གཅིག་པ་བསྡད་བཞག་གི་འདུག་བ། ད་ད་ལྟ་ནི་འདི་ཏོག་ཙམ་མ་འདྲ་བ་ཅིག་བསྡད་ཀྱི་འདུག་ག་རེ་ཟེར་ན་ཁོ་འདི། འདི་བར་ལ་འདི། འདི་ག་མནན་པ་ན་ཁོ་སྡེ་ཚན་ལོགས་ཀ་དང་འདི་མནན་པ་ན་སྡེ་ཚན་ལོགས་ཀ་ཆགས་ཀྱི་འདུག་མ་གཏོགས་གཉིས་མི་འདུག་དེ་འདྲ་ཡིན་དུས་བྱས་ཙང་འདི་ཚང་མས་མཁྱེན་དགོས་པ་དེ་རེད་འདུག་བ། ཡ་ད་དེ་འདྲ་བྱས་ད་པ་གཅིག་འཇོག་གིན་དེ་ལ་པ་གཅིག་འཇོག་ཏུ་གཏོང་ད་པ་དེ་འཇོག་སྟངས་དེ་བཤད་ཡ་རེད། སྔོན་མ་འདྲ་བ་བྱས་ན་ཆ་ཚང་འདི་ནས་བཤད་བསྡད་ཀྱི་ཡོད་རེད་བ། པ་འཇོག་ས་དང་དགེ་རྒན་ཆེ་ཆུང་ག་འདྲ་གཏོང་དགོས་ཀྱི་ཡོད་མེད་ཟེར་ཏེ་འོ་ད་སོ་ཞིག་བཀོད་དེ་རེད་བ་ཆ་ཚང་དེ། བྱས་ཙང་ད་ལྟ་ཐོག་མ་དེ་ལ་ངས་རྩོམ་གྱི་བཀོད་སྟངས་དང་པ་ཕར་འཇོག་སྟངས་དེ་གཅིག་པོ་གཅིག་བཤད་ཀྱི་ཡིན། མང་པོ་ཞུ་བ་ན་ཡང་དེ་རིང་པོ་རིང་པོ་ཆགས་གཟིགས་མི་ཐུབ་ཡ་དང་དེ་ག་ནང་བཞིན་ག་ཟེར་ན་དུ་གསུང་ཡ་དང་དེ་འདྲ་ཡིན་ཏོག་ཙམ་དཀའ་ངལ་ཡོང་གི་རེད། བྱས་ཙང་ཡིན་དུས་དང་པོ་ནས་ངས་རྩོམ་བཀོད་སྟངས་དང་པ་འཇོག་སྟངས་གཅིག་པོ་བཤད། དེ་མཇུག་ལ་དེ་ནས་རྩོམ་ག་འདྲས་ག་འདྲས་ཞིག་བཟོ་དགོས་ཀྱི་ཡོད་མེད་ཡང་ཡི་གེ་ཆེ་ཆུང་དང་ཡི་གེ་མཚོན་རྟགས་ག་འདྲ་བཟོ་དེ་ཡང་ལོགས་ལ་མཇུག་ལ་ཞུས་ན་འགྲིག་གི་འདུག་རེད་བ། ཨོ་ཡ། དེ་ནས་ཁྱེད་པ་འཇོག་སྟངས་དེ་རེད་ད། པ་ག་བ་འཇོག་དགོས་ཀྱི་ཡོད་མེད་ཐོག་མ་དེ་བརྡ་རྟགས་དེ་ནན་དགོས་ཀྱི་རེད་བ། པ་གང་ཅི་ད་འདི་འདྲ་བ་ཅིག་ལ་འཇོག་དགོས་ཡོང་དུས་དང་། ད་མ་འདྲ་བ་དེ་འདི་རེད། ད་ལྟ་གསར་པ་དེ་ལ་ཁོ་རང་དམིགས་བསལ་མ་འདྲ་བ་སྔོན་མ་འདྲ་བ་འདི་ནས་ཕར་ཡོད་རེད་ཟེར་ཏེ་ཞུས་པ་རེད། ད་ལྟ་འདི་ཆ་ཚང་འདི་ལ་འགྲོ་དགོས་ཀྱི་ཡོད་རེད། འདི་ཕེབས་དགོས་ཀྱི་ཡོད་རེད། དེ་མནན་པ་ཡིན་ན། ད་འདི་ནས་བརྙན་རིས་དང་དུམ་ཚན་ཟེར་དེ་ནས་དཔེ་མེད་མང་པོ་ཞེ་པོ་ཅིག་ཡོད་རེད། འདི་ནས་མ་ད་སོ་མགྱོགས་མགྱོགས་ལ་ཞུ་གི་ཡིན་རེད་བ། ད་དགོས་པ་བྱུང་ན། གང་ཅི། དང་ཤོས་འདྲ་བོ་དེ་བརྙན་རིས་ཟེར་དེ་ག་ལ་ཡོད་དེ་བ་དེ་ག་ལ་ངེས་པར་དུ་འགྲོ། ད་ལྟ་པར་ལེན་ས་ནི་བརྙན་རིས་ཟེར་དེ་མ་གཏོགས་པར་དེབ་ཟེར་དེ་མ་རེད། དེ་མཁྱེན་དགོས་པ་རེད། བརྙན་རིས་ཟེར་དེ་ག་ལ་འགྲོ། ཕེབས་དུས་བྱས་ད་བརྙན་རིས་ཀ་ཕེབས་དུས་ཙམ་པ་དེ་ལ་མི་འདྲ་བ་སྡེ་ཚན་གསུམ་གྱི་ཆགས་ཀྱི་འདུག་བ། དཔྱད་འཇོག་ཟེར་དེ་དང་བརྙན་གཟུགས་མཛོད་ཡང་ན་དེ་དྲ་ཐག་ནང་ནས་དྲ་ཐག་ནས་འཁྱེར་འགྲོ་ཡ་དེ་རེད། ད་ང་ཚོ་ད་ལྟ་གལ་ཆེ་ཤོས་དེ་འདི་གཉིས་རང་སང་བཞག་གི་ཡིན་མ་གཏོགས་འདི་གཉིས་ཀ་ད་ལྟ་འབྲེལ་བ་མེད་བྱས། ད། བརྙན་གཟུགས་ཟེར་དེ་ད་གིན་སྤྱིར་བཏང་ཞུས་ཚར་ཟེར་རེད་སོང་ཨ། ད་ཐོབ་ཚེ་ཞིག་ཞུས་ཞུས་རེད། བརྙན་གཟུགས་ཟེར་དེ་ག་འདྲ་ཟེར་ན་སོ་སོ་གི་དེ་ལ་མནན་པ་ཡིན་ན་སོ་སོའི་གློག་ག་ཟེར་ན་དྲ་རྒྱ་ནང་ལ་མེ་ལོང་ཞིག་དྲ་རྒྱ་ཁོ་རང་ནང་ལོགས་ལ་པར་ག་ཚོད་བཀོད་ཚར་བ་དེ་གཟིགས་ས་བྱས། དེ་ནས་ཚུར་ལེན་ཡག་བྱས། དཔྱད་འཇོག་ཟེར་དེ་སོ་སོ་གི་གློག་ཀླད་ནང་ནས་པར་གསར་པ་འཇོག་དགོས་ཡ་དེ་རེད། བྱས་ཙང་དེ་འདྲ་ཡིན་དུས་ད་དེ་ཁྱད་པར་ཟེར་མཁན་མི་འདུག་མདོར་བསྡུས་ན་གློག་ཀླད་ནང་ནས་པར་གསར་པ་འདྲ་ཅིག་འཇོག་ཡ་ན། འདི་ནི་མེ་ལོང་ཤེས་བཟང་འདྲ་ཅིག་ད་གཅིག་ནང་ལོགས། མེ་ལོང་ཞིག་ནང་ནས་པར་གཅིག་ལེན་འགྲོ་གི་ཡིན་པ། འདི་འདྲའི་རོགས་གཅིག་ལེན། ད་འདི་འདྲ་ཅིག་བཞག་པའི་ཡོང་དུ་གཏོང་རོགས་པ་དེ་པར་དེ། ད་དེ་པར་དེ་ད་སྤྱིར་བཏང་མགོ་རིལ་འདྲ་བོ་རེད་འདུག་མ་གཏོགས་སྤྱིར་བཏང་པར་ཁྱད་པར་ཟེར་མཁན་མི་འདུག་ད་འདི་འདྲ་ཡིན་དུས་པར་དེ་འདི་འདྲ་ཅིག་ཆགས་བསྡད་དུས་འདི་དཀྱིལ་མ་སླེབས་བསྡད་ཀྱི་འདུག་ཡི་གེ་ཐོག་ཡར་སླེབས་དེ་ཡི་གེ་འོག་མ་སླེབས། ད་དེ་ད་སྤྱིར་བཏང་ཕལ་ཆེར་མཁྱེན་གྱི་རེད། ཚང་མ་གི་འདི་རྟགས་དེ་ཡིན་པ། འདི་རྟགས་དེ་རེད། ད་འདི་ག་ཅིག་ཙི་ཙི་འཁྱེར་བ་ན་གཡོན་སྙོམས་གི་ཡིན་པས་དཀྱིལ་ལ་འཇོག་གི་ཡིན་པས་དཀྱིལ་ལ་སྙོམས་གི་ཡིན་པས་ཡང་ན་གཡས་ལ་སྙོམས་གི་ཡིན་ཟེར་དེ་རེད། ང་ཚོ་ད་ལྟ་པར་རིས་མང་པོ་ཅིག་ཚང་མ་དེ་གཡས་ཕྱོགས་ལ་འདི་ཕྱོགས་ལ་འཇོག་གི་ཡོད་པ་དང་པར་ཁ་ཤས་ཀྱི་ཡང་ན་གཡས་གཡོན་མང་པོ་འཇོག་གི་ཡོད་པ། དེ་འདྲ་ཡིན་དུས་ད་ལྟ་གཡོན་ལ་སྙོམས་གི་ཡིན་ཟེར་དེ་མནན་པ་ཡིན་ན་ཨ་ནི་ཡི་གེ་ཚང་མ་དེ་འདི་ནས་ཕར་ཤར་གི་འདུག་ཨོ་དེ་བྱས་ད་པར་དེ་ཆེན་པོ་ཤར་བསྡད་ཀྱི་འདུག་ཨ་ནི་འདི་གི་ས་ཆ་མང་པོ་ཟ་འགྲོ་གི་འདུག་ཟེར་དེ་རེད། ད་འདི་གི་ག་རེ་བྱེད་དགོས་དགོས་མེད་དེ་རེད། འདི་ནི་འདི་ནས་མར་ཕེབས་པ་ཡིན་ན། འདིར་ད་ལྟ་པར་ཁ་སྐད་ཆ་བཤད་དུས་ཙམ་པ་ངེས་པར་དུ་ལྡོག་ཟེར་དེ་ག་ཡོད་དགོས་རེད། ཡིག་ཚགས་ཟེར་དེ་ག་མ་མནན་པ་བྱས་ལྡོག་རང་ག་གཞི་བཞག་བྱས་ནས་མར་ཕེབས་ན། འདི་ལ་པར་རིས་ཆེ་ཆུང་ཟེར་དེ་རེད། བརྙན་རིས་ཆེ་ཆུང་། བརྙན་རིས་ཆེ་ཆུང་ནང་ནས་བསྡུས་རིས་ཟེར་དེ་བཞག་པ་ཡིན་ན། རང་བཞིན་གྱིས་པར་དེ་ཆུང་ཆུང་ཆགས་འགྲོ་གི་ཡོད་པ་དང་། ཁོ་རང་རྒྱུ་ཆ་ཡང་གཅིག་པ་གཅིག་སང་བསྡད་བཞག་གི་ཡོད་པ་དང་། རྒྱུ་ཆ་ལ་སྐྱོན་མི་ཤོར་བ་དང་པར་རིས་ཆུང་ཆུང་ཆགས་འགྲོ་གི་ཡོད་པ་དེ་རེད། བྱས་ཙང་དེ་རིང་འདི་ནམ་རྒྱུན་འདི་ག་འཇོག་དགོས་པ་བྱས་ང་ཚོ། གཅིག་དེ་བྱས་ད་ང་ཚོ་པར་རིས་ཆུང་ཆུང་དུ་བཟོས་ཚར་བ་རེད། རྒྱུ་ཆ་ཡང་ཡག་པོ་ཡོད་པ་བྱས་པར་རིས་ཆུང་ཆུང་ཡང་ས་ཆ་ཡང་མི་བཀག་མཁན་དེ་རེད་བ། དེ་ནས་བྱས་བཞག་ཚར་བ་རེད། དེ་ལས་ཡང་ཁྱོད་སོ་སོ་གིས་བཟོས་པ་ཡིན་ན་འདི་ནས་ཨང་ཀི་བརྒྱབ་ནས་བཟོས་ན་འགྲིག་གི་ཡོད་རེད། འདི་ཆེ་ཆུང་ཚད་ག་ཚོད་ཡོད་མེད་དེ་ཀྱི་སོ་སོས་གཟིགས་ཡ་རེད། ཡིན་ན་བསྡུས་རིས་ཟེར་དེ་ལ་གང་ལ་གང་འཚམ་གྱི་འགྲིག་བསྡད་ཡོད་པ་འདྲ་བོ་ཅིག་འདུག་ཨོ་དེ་བྱས་ད་པར་དེ་མདུན་ལ་ཤར་བསྡད་དུས་ཙམ་པ་འདི་འདྲ་ཅིག་ཤར་གི་ཡོད་རེད། འདི་པར་དེ་ཁ་ལ་མནན་དུས། མནན་དུས་འདི་མནན་དུས་ཁོ་རང་ཆེན་པོ་ཤར་གི་ཡོད་རྟགས་དེ་མཛུབ་མོ་རོགས་ཅིག་ཤར་གི་འདུག་བ། འདི་མནན་དུས་པར་དེ་འདི་རིགས་ཆེན་པོ་ཅིག་ཤར་གི་ཡོད་རེད། པར་ཆེ་ཐང་ག་ཚོད་ཡོད་མེད་དེ། བྱས་ཙང་དེ་བཟོ་དགོས་ཀྱི་འདུག་བ། ངེས་པར་དུ་དེ་མ་བཟོས་པ་ཡིན་ན་པར་དེ་ཚོ་ཡང་མཇུག་ལ་པར་མི་གཞན་དག་ལ་དགོས་ཡ་འདྲ་བོ་དེ་འདྲ་གང་ཅི་པར་ཟེར་དེ་ཆེན་པོ་གཟིགས་ཡ་ལ་གལ་ཆེན་པོ་རེད་བ། གཟིགས་དགོས་ཀྱི་ཡོད་རེད་བ། དེ་ཆ་རྐྱེན་ནི་ང་ཚོ་མ་བསྐྲུན་པ་ཡིན་ན་ཆུང་ཆུང་ལྟ་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་ཤར་ཡ་དེ་ག་འདྲས་བྱེད་དགོས་རེད་ཟེར་དེ་རེད། ཨོ་ཁེ། ད་དེ་ཤར་སྟངས་དེ་ག་འདྲས་བྱེད་དགོས་ཟེར་ན། ད་ལྟ་དེ་བསྡུས་རིས་ཟེར་དེ་ག་ལ་བཞག་ཚར་རྗེས་དེ་ནས་མར་ཕེབས་ན་འབྲེལ་མཐུད་སྒྲིག་བཀོད་ཟེར་དེ། འབྲེལ་མཐུད་སྒྲིག་བཀོད་ཟེར་དེ་འདི་འདྲའི་འདྲ་བོ་ཆགས་བསྡད་འདུག་ན་འདིར་མནན་ན་མར་ཡོང་གི་རེད་དེ། འབྲེལ་མཐུད་ཡོད་དང་མེད། འབྲེལ་ཡོད་དང་མེད་ཟེར་དེ་རེད། ད་དེ་ད་ལྟ་བརྙན་གཟུགས་ཡིག་ཆ། བརྙན་གཟུགས་ཡིག་ཆ་ཟེར་དེ་ག་མནན་པ་ཡིན་ན། ཨ་ནི། བརྙན་གཟུགས་ཡིག་ཆ་ཟེར་དེ་ག་མནན་པ་ཡིན་ན་ཨ་ནི་རང་བཞིན་གྱི་དེ་ལ་ཐག་པ་དེ་སླེབས་བསྡད་འདུག་དེ། ཐག་པ་དེ་ཤར་བསྡད་ཡོད་རེད། བྱས་ཙང་ད་དེ་བྱས། ད་ཡང་ང་ཚོ་པར་རིས་ཀྱི་སྒོ་ཕྱེ་བ་ཡིན་ན་ཟེར། འདིར་གྱི་སྒོ་ཕྱེ་བ་ཡིན་ན། འདི་ཁོ་རང་རང་བཞིན་གྱི་ཆེན་པོ་ཅིག་ཆགས་ཀྱི་འདུག་འདི་མ་ཕྱེ་བ་ན་འདི་དེ་མདུན་ཀུན་ནས་བསྡད་བཞག་གི་འདུག་བ། དེ་མ་བྱས་ན་ཡང་འདི་དཔེར་ན་ཁ་ཕྱེ་བ་ན་འདི་ནས་ཕྱེ་བ་ན་འདི་གི་དྲ་རྒྱ་ཡོངས་རྫོགས་དེ་སྒོ་རྒྱག་འགྲོ་གི་ཡོད་བ། ཡང་མགོ་ནས་ཡང་བསྐྱར་ཁ་ཕྱེ་ནས་སྒོ་བ་ཅིག་བྱས་འདི་གནས་ཚུལ་དེ་མཐོང་གི་རེད། བྱས་ཙང་འདི་མི་མཐོང་བའི་ཆེད་དུ་ག་འདྲ་བཟོ་དགོས་རེད་ཟེར་ན་འདི་ལ་ད་ལྟ་བདམས་ཚོང་གསར་པའི་ཁྲོད་དུ་ཁ་ཕྱེ་གི་ཡིན་ཟེར་དུས་འདི་ནས་གསར་པ་ཅིག་ནང་ལ་ཁ་ཕྱེ་གི་ཡིན་ཟེར་དེ་རེད། ཨོ་ཁེ། ཅན་འདི་ཚུར་མནན་བྱས། འདི་ལྗང་སྔོན་པོ་ཆགས་འགྲོ། སྔོན་པོ་བྱེད་དུས་གདམ་ཚུལ་གསར་པ་སྒོ་ཕྱེ་གི་ཡིན་ཟེར་དུས་ག་འདྲས་ཟེར་གི་ཡོད་རེད། དེ་མནན་ན་ཨ་ནི་འདི་གསར་པ་སྒོ་ཕྱེ་གི་རེད། འདི་པར་དེ་སྒོ་བརྒྱབ་བཞག་ཡིན་ན་ཁོ་རང་སྒོ་རྒྱག་གི་མ་རེད་དྲ་རྒྱ་དེ། བྱས་ཙང་ག་ས་འདི་གི་རྩོམ་ཡིག་དེ་འགྲེམ་མཁན་དྲ་རྒྱ་དེ། ཨོ། བྱས་ཙང་དེ་འདྲ་ཡིན་དུས་འདི་གི་གནད་འགག་དེ་རེད་དོ། དེ་ཁ་ཕྱེ་བྱས། དེ་ནས་འདི་ལ་ད་ལྟ་སྙན་ཞུ་ཡིག་ཆ་དེ་ངེས་པར་དུ་འཇོག་དགོས་སོང་ཨ། དེ་མ་བཞག་ན་ག་འདྲ་ཆགས་ཀྱི་རེད། འདི་ག་ད་ལྟ་འཁྱེར་བ་ཡིན་ནའང་འདི་མཛུབ་དེ་ཤར་གྱི་མ་རེད། པར་འདི་མ་གཏོགས་ཤར་ཡ་ཁོ་རང་ལྟ་ཡ་ཡོད་མ་རེད། བྱས་ཙང་དེ་ནས་འདི་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད་བ། ངེས་པར་དུ་ད་ལྟ་དེ་སྙན་ཞུ་ཡིག་ཆ་ཟེར་དེ་མ་བཞག་མེད་ཟེར་དེ་ག་བཞག་བཞག་པ་ཡིན་ན་འགྲིག་གི་ཡོད་མ་རེད། ཨོ་བྱས་ཙང་དེ་ནས་ཡིན་དུས་སྙན་ཞུ་ཡིག་ཆ་ཟེར་དེ་ག་བཞག་དེ་འདྲ་བྱས། ད་པར་དེ་ཡང་བཞག་ཚར། པར་དེ་བཞུགས་སྟངས་བཞག་ཚར། ཨ་ནི་དཀར་ཆག་ག་རེ་གདམ་དགོས་ཀྱི་ཡོད་མེད་དང་། ཆེད་དོན་བརྙན་རིས་ག་འདྲ་འཇོག་དགོས་མེད་དེ་ཚང་མ་ཞུས་ཚར་དུས་མཇུག་ལ་ད་ག་རེ་བྱེད་ཀྱི་རེད། པར་འགྲེམས་ཟེར་དེ་རེད། པར་འགྲེམས་ཟེར་དེ་ཚར་གཅིག་མནན་ཚར་དུས་ཡང་བསྐྱར་འགྲེམས་སྤེལ་ཟེར་གྱི་ཡོང་གི་རེད། དེ་ངེས་པར་མནན་དགོས་ཀྱི་རེད། པར་འགྲེམས་ཡང་བསྐྱར་ཡང་བསྐྱར་མནན་པ་ཡིན་ན་དེ་ནས་ད་པར་དེ་ཕ་གི་ལ་རྩོམ་ཡིག་དེ་ཕ་གི་ལ་གཞི་ནས་སྤེལ་བཞག་དགོས་རེད། བྱས་ཙང་། འོ་བྱས་ཙང་དེ་འདྲ་ཅིག་རེད། ད་རྩོམ་སྤེལ་ད་ལྟ་རྩོམ་སྤྱི་བཏང་རྩོམ་གྱི་སྤེལ་སྟངས་དང་། དེ་ལ་པར་རིས་འཇོག་སྟངས། སྡེ་ཚན་ག་བ་ལ་གདམ་དགོས་ཡོད་མེད་དཀར་ཆག་ནང་དང་། དེ་ག་ནང་བཞིན་གྱི་དེ་གི་ད་ལྟ་པར་འདྲ་བོ་བྱས་ན་ཁོ་དང་ཁོ་རང་ཚོ་ཆེད་དོན་བརྙན་རིས་ག་བ་ལ་འཆར་གྱི་ཡོད་མེད། ག་འདྲས་དེ་བསྡུས་རིས་འཇོག་དགོས་ཀྱི་ཡོད་དང་མེད། པར་ཆུང་ཆུང་གཏོང་སྟངས་བསྡུས་རིས་དེ་བྱས། པར་དེ་ཆེན་པོ་ཤར་སྟངས་དེ་ད་ལྟ་དེ་སྙན་ཞུ་ཡིག་ཆ་ཟེར་དེ་བྱས། འདི་པར་དེ་ལོགས་ཀ་ཁོ་རང་ཤར་དུས་ཙམ་པ་དྲ་བ་གསར་པ་ཅིག་སྒེའུ་ཁུང་གསར་པ་ཅིག་སྒོ་ཕྱེ་གི་ཡིན་ཟེར་དེ་ངེས་པར་དུ་ཚུར་འདི་ཚུར་མནན་དགོས་པ་དང་ཚུར་འབྲི་དགོས་པ། བྱས་ཙང་དེ་སོགས་ཀྱི་མཁྱེན་ཚང་བ་འདྲ་ཅིག་རེད་སོང་ཨ། ད་དེ་འདྲ་བྱས་ད་རྩོམ་འདི་ཡང་བསྐྱར་འདི་ནས་དཔེར་ན་འདི་སྡེ་ཚན་ནང་ལོགས་ནས་རྩོམ་འདི་ཁོ་རང་ཨོ་ད་ཏག་ཏག་མ་བདེ་བ་བྱས་འདི་མེད་པ་འདྲ་བོ་བྱེད་དགོས་ཀྱི་ཡོད་ན་ཟེར་འདི་གལ་སྲིད་རེད། ད་འདི་ནས་ནག་པོ་བྱས་ནས་མེད་པ་བྱས་ན་འགྲིག་གི་ད་འགྲིག་གི་ད་འགྲིག་གི་ཡོད་རེད། མཁྱེན་གྱི་རེད་བ་ཚང་མས། དེ་ཡིན་ན་ལ་ཡང་དེ་ཆ་ཚང་མ་བཀོག་སྙིང་ར་བྲོ་ན་འདིའི་ཁ་ལ་ཕེབས་བྱས་འདི་ནས་མར་ཕེབས་དུས་ཙམ་པ་མཇུག་ཤོས་མཇུག་ཤོས། དེ་རེད། ལྡོག་སྤོ་བཤུད་སྤོ་འབུད་ཟེར་དེ། ལྡོག་སྤོ་འབུད་ཟེར་དེ་ག་རེ་ཟེར་ན་ཨིན་ཇི་སྐད་དུ་ཌི་ལིཊ་ཟེར་དེ་རེད། ཌི་ལིཊ་གཏོང་ཡ་དེ་མེད་པ་བྱེད་ཀྱི་ཡིན་ཟེར་དེ་རེད། བྱས་ཙང་ད་དེ་ང་གལ་སྲིད་ཡང་རྩོམ་བཀོག་ནོར་འགྲོ་བྱུང་ཡ་ན་ཟེར་དེ་རེད། དེ་འདྲ་བྱས་ན་འགྲིག་གི་རེད། ཡིན་ནའང་འདིར་ཡང་རྩོམ་ཡོང་ཟེར་དེ་ནང་ནས་ཕེབས་བྱས་རེད་བ། རྩོམ་འདི་དཔེར་ན་བཀོག་ནོར་འགྲོ་བྱུང་དེ་བ་ན་རྩོམ་ཡོང་ཟེར་དེ་ནས་ཕེབས། རྩོམ་ཡོང་ཟེར་དེ་ད་དཔེར་ན་ད་ལྟ་སྤེལ་ཚར་འདུག་བ། ཕེབས་བྱས་འདི་ནི་དཔེར་ན་དེ་བྱས་ནི་འདི་གད་སྙིགས་དུ་གཡུག་ན་འགྲིག་གི་ཡོད་རེད། འདི་གད་སྙིགས་དུ་གཡུག་ན་འགྲིག་གི། ངེས་པར་རྟགས་ཅིག་བརྒྱབ། འདི་གད་སྙིགས་དུ་ཟེར་དེ་ག་མནན་ན་འགྲིག་གི་རེད། དེ་མིན་ཡང་འདི་ནས་འགྲོ། འདི་ནས་འགྲོ་འདི་ལ་སྙིགས་སྣོད་འདུག་བ། དེ་སྙིགས་སྣོད་དུ་སྤོར་ཟེར་དེ་ག་མནན། དེ་མནན་ན་འགྲིག་གི་རེད། དེ་མིན་ཡང་འདི་ནི་རང་བཞིན་གྱི་སྙིགས་སྣོད་དུ་གཡུག་ན་འགྲིག་གི་རེད། ད་ཁྱད་པར་གང་མི་འདུག་རེད་བ། ཨོ་ཀེ། བྱས་ཙང་། ཨོ་དེ་འགྲོ་ཚར་སོང་ཨ། དེ་འདྲ་བྱས་ན་ཅི་གཏོང་ད་ནས་ཡོད་དེ། འོ་འདི་ནས་ཡང་བསྐྱར་ད་ལྟ་ཌི་ལིཊ་གཏོང་ག་ས་གཙང་མ་བཟོ་དགོས་ཀྱི་ཡོད་ན། བྱས་ཙང་འདི་ནས་ཕེབས་ན་འོ་ཞུ་ནས་གང་རེ་ཅི་རེད། ཨོ་ཡ་བྱས་ཙང་ད་དེ་འདྲ་རེ་ཅི་རེད། རྩོམ་འདི་སྤེལ་སྟངས་བྱས་དེ་གི་ད་ལྟ་པར་རིས་ག་འདྲ་འཇོག་དགོས་ཀྱི་ཡོད་མེད་དང་། ད་ལྟ་ཆེད་དོན་བརྙན་རིས་ག་འདྲ་འཇོག་དགོས་ཀྱི་ཡོད་མེད། དཀར་ཆག་དང་ག་འདྲ་འཇོག་དགོས་ཀྱི་ཡོད་མེད་དེ། ད་རྩོམ་རྐྱང་པ་ཅིག་བཀོད་སྟངས་དེ་འདྲ་ཅིག་རེད། ད་ནི་མཇུག་ལ་ཡང་བསྐྱར་དེ་གི་རྩོམ་དེ་ག་འདྲ་སྡེ་ཚན་ག་འདྲ་བཟོ་དགོས་ཀྱི་ཡོད་མེད་དང་། དཔེར་ན་ཡི་གེ་དང་སུམ་རྟགས་འཇུག་སྟངས་འདྲ་བོ་དང་། ཡི་གེ་དེ་སོགས་ལ་ཡང་དཔེར་ན་འདི་ནས་མར་གཉིས་རེ་གསུམ་རེ་ཤར་བསྡད་ཡག་འདྲ་བོ། ད་ལྟ་ཀུན་གྱི་མང་པོ་མང་པོ་གཏོང་ན་ཅིག་ཡོད་རེད། དེ་ཚོ་རིམ་པ་བཞིན་དུ་མཇུག་ལ་ཡང་དགོས་སོང་བ་ཡིན་ན་ངས་རིམ་པ་བཞིན་དུ་བརྙན་རིས་བཟོ་ན་འགྲིག་ས་རེད། འོ་ལགས་སོ། ད་དེ་འདྲ་འདྲ་ཅིག་ཕལ་ཆེར་ཡིན་ས་རེད་བསམ་ས་རེད་འདུག།